སོང་ང་ཡ། བགོ་གྲངས་བསྐྱར་དུ་དྲན་གསོ་གཏང་གི་ཡོད། བགོ་གྲངས་ལབ་དུས་ཙམ་པ་ཨ་ནི་ཨང་ཀི་ཚང་མ་ལ་སོ་སོ་སོ་ལ་བགོ་གྲངས་རེ་རེ་ཡོད་རེད། ཨང་ཀི་མང་ཆེ་བ་ལ་བགོ་གྲངས་གཉིས་ལས་མང་བ་ཡོད་རེད། ཨ་ནི་ཨང་ཀི་ཁག་ཅིག་ལ་བགོ་གྲངས་གཉིས་མ་གཏོགས་མེད་པ་དེ་འདྲ་ཡང་ཡོད་རེད། ཨང་ཀི་གཅིག་རང་གཅིག་ཡོད་རེད། བགོ་གྲངས་གཅིག་མ་གཏོགས་མེད་མཁན་དེ་ཨང་ཀི་གཅིག་རེད་བ། དེ་ཞུ་མི་དགོས་པ་བྱེད། ཨ་ནི་གཞན་པ་དེ་ཨང་ཀི་མང་པོ་ཞིག་ལ་ཧ་ཅང་མང་པོ་ཞིག་ལ་ཡ་བགོ་གྲངས་གཉིས་མ་གཏོགས་ཡོད་མ་རེད། འོ་དེ་མིང་ལ་རྒྱུ་གྲངས་ལབ་གི་ཡོད་བ། དེ་ནི་དེ་རིང་ང་ཚོ་བགོ་གྲངས་ལབ་ཡ་ཡིན་དུས་ཙམ་པ་ཨ་ནི་ད་དཔེར་ན་དྲུག་གི་བགོ་གྲངས་ག་རེ་རེད་ལབ་ཡོད་ན། དྲུག་ལ་བགོ་གྲངས་ག་རེ་ཡོད་རེད། ག་ཚོད་ཡོད་རེད་ལབ་ཡ་སྐད་ཆ་དེ་དྲིས་ཡོང་དུས་ཙམ་པ་ཨ་ནི། དྲུག་གི་བགོ་གྲངས་དེ་ག་རེ་ག་འདྲས་ལྟ་དགོས་རེད། དྲུག་ལ་དེ་བྱེད་དགོས་རེད། བགོ་རྩིས་རྒྱག་དགོས་རེད། དྲུག་ལ་བགོ་རྩིས་རྒྱག་དགོས་རེད། དྲུག་ནང་ལོགས་ལ་བཞག་ནས། ཨ་ནི་བགོ་རྩིས་བརྒྱབ་ནས་ཀླད་ཀོར་འོག་ལ་ཀླད་ཀོར་སླེབས་དགོས་ཀྱི་ཡོད་རེད། ཀླད་ཀོར་སླེབས་ཚར་སོང་ན་དྲུག་གི་བགོ་གྲངས་ཆགས་ཀྱི་ཡོད་རེད། འདི་ལ་བྲིས་ཆོག་གི་རེད། ཀླད་ཀོར་མ་སླེབས་ན་དྲུག་གི་བགོ་གྲངས་ཆགས་ཀྱི་མ་རེད། དེ་བྱེད་དུས་ཙམ་པ་ད་དྲུག་གི་བགོ་གྲངས་ཝན་ག་དུས་ན་རེད། ད་ཨང་ཀི་ཝན་དེ་ཨང་ཀི་ཚང་མ་གི་བགོ་གྲངས་རེད། དྲུག་གཅིག་གི་དྲུག་རེད་བ། ཨ་ནི་ཀླད་ཀོར་དེ་དྲུག་ནས་དྲུག་འཐེན་ན་ཀླད་ཀོར་སླེབས་ཀྱི་འདུག་འདི་ལྟ་ཡ་གལ་ཆེན་པོ་རེད། ད་འདི་ལྟ་ཡ་གལ་ཆེན་པོ་རེད། འདི་ཀླད་ཀོར་སླེབས་སོང་ན། འདི་ཀླད་ཀོར་དེ་སླེབས་སོང་ན་ཨ་ནི་འགྲིག་གི་རེད། ཨ་ནི་ཀླད་ཀོར་མ་སླེབས་ན་ཨ་ནི་ནོར་གི་ཡོད་རེད། འདི་ཀླད་ཀོར་དང་འདི་ཀླད་ཀོར་འདི་ཀླད་ཀོར་དེ་སླེབས་དགོས་རེད། ཀླད་ཀོར་སླེབས་ཚར་སོང་ན་ཨ་ནི་འདི་ཝན་དེ་འདི་ལ་བྲིས་ཆོག་གི་རེད་ད། འདི་ལ་ཨང་ཀི་ག་རེ་བཞག་ན་དྲུག་བཞག་ན་འདི་ལ་ཀླད་ཀོར་སླེབས་ཀྱི་འདུག་ན་འདི་ལ་བཞག་ཆོག་གི་ཡོད་རེད། དེ་བྱེད་དུས་ཙམ་པ་འདི་ལ་ད་འདི་དེ་ཝན་དེ་མཉམ་དུ་དྲུག་མཉམ་དུ་བགོ་རྩིས་བརྒྱབ་པ་ཡིན་ན་ཨ་ནི་ཀླད་ཀོར་སླེབས་ཀྱི་འདུག་བ། དེ་ཀླད་ཀོར་སླེབས་སོང་བ། དྲུག་གཅིག་གི་དྲུག་ལ་ནི་དྲུག་ནས་དྲུག་འཐེན་ན་ཀླད་ཀོར་སླེབས་ཀྱི་ཡོད་རེད་བ། སླེབས་སོང་ན་ཨ་ནི་ད་ག་རང་རེད། ཨ་ནི་དྲུག་ནས་དྲུག་འཐེན་ན་ཀླད་ཀོར་སླེབས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཝན་དེ་དྲུག་གི་བགོ་གྲངས་རེད། ཝན་དེ་དེ་ལ་བྲིས་ཡོད་རེད་ད། ཨོ་ཁེ། ད་ཡང་གཞན་པ་རེད། ཡང་གཞན་པ་བྲིས་ཡོད་རེད་ད་རོ། གཞན་པ་བྲིས་ཡོད་རེད། ས་ཆ་ཆུང་ཆུང་ས་ན་མ་བྲིས། ད་དྲུག་འགྲོ་གི་འདུག་ལྟ་དགོས་རེད། ག་དུས་ཡིན་ན་ཆུང་ཆུང་ནས་ལྟ་ཡ་གལ་ཆེན་པོ་རེད། དྲུག་གིས་དྲུག་ལ་བགོ་རྩིས་བརྒྱབ་ན་འོག་ལ་ཀླད་ཀོར་སླེབས་ཀྱི་འདུག་མི་འདུག་ལྟ་ཡ་རེད། ཡང་ 2 ones are 2, 2 twos are 4, 2 threes are 6 རོ། 2 threes are 6 ཡིན་དུས་ཙམ་པ་ 6 ནས་ 6 འཐེན་ན་ཀླད་ཀོར་ཆགས་ཀྱི་འདུག་བ། བྱས་ཙང་དཔེ་ཡག་པོ་རེད། དྲུག་དེ་ཡང་ཨ་ནི་དྲུག་དེ་ཡང་ 6 གི་བགོ་གྲངས་ཆགས་ཤག་རེད་ཀྱི་འདུག་ལ། དྲུག་དེ་ 6 གི་བགོ་གྲངས་རེད་ཤག་ལ། ད་ 3 རེད་ཀྱི་འདུག་ལྟ་གིན་ད་དེ་འདྲས་བྱས་ནས་ཡར་ཡར་ཆེ་རུ་ཆེ་རུ་འགྲོ་ཡ་རེད་ད་རོ། ཨ་ནི་ 3 དེ་འགྲོ་གི་འདུག་ལྟ་ཡ་རེད། ཨ་ནི་ 3 ལ་མཉམ་དུ་ཡང་བགོ་རྩིས་རྒྱག་དགོས་རེད། 3 ones are 3, 3 twos are 6 དེ་ཏག་ཏག་སླེབས་སོང་། དེ་མ་གཞི་ནི་ 3 ཡིན་པ་འདི་ནི་ཧ་ད་གོ་ཚར་རེད་ད། ཡིན་ན་ཡང་གལ་ཆེན་པོ་ལབ་ཡ་ཆེད་དུ་ངས་ལབ་གི་འདུག་གི་ཡོད། 3 twos are 6 ནི་ཨ་ནི་ 6 ནས་ 6 འཐེན་ན་ཀླད་ཀོར་ཆགས་སོང་། དེ་ཀླད་ཀོར་སླེབས་སོང་། ཀླད་ཀོར་སླེབས་ན་ཨ་ནི་ 3 དེ་ཡང་བྲིས་ཡ་རེད། ཀླད་ཀོར་མ་སླེབས་ན་ 3 བྲིས་ཡ་ཡོད་མ། ད་བྱེད་དུས་ཙམ་པ་ཀླད་ཀོར་སླེབས་སོང་། ཨ་ནི་ 3 དེ་ 6 གི་བགོ་གྲངས་རེད་ད། 6 ལ་བགོ་གྲངས་ད་ལྟ་བར་དུ་བཞི་རག་སོང་། གསུམ་རག་སོང་། དེ་ 6 ལ་བགོ་གྲངས་གསུམ་རག་སོང་། ད་ད་ 3 བྱས་ 3 རྗེས་ལ་ 4 ཡོད་རེད། 4 བཞག་ནས་ཡང་ཡོང་གི་འདུག་བ། ད་ཡ་རེད་ད། 4 ones are 4, 4 twos are 8. 4 twos are 8 ཡོད་མ་རེད། ད་ཨ་ནི་ཆུང་བ་དེ་བྱེད་དགོས་རེད། 4 twos are མ་རེད། ཡོད་མ་རེད། 4 ones are, 4 ones are 4 བྱས་པ་བྱས་བཞག་ན་ཨ་ནི་ 6 ནས་ 4 འཐེན་ན་ 2 ལྷག་གི་འདུག་བ། བྱས་ཙང་ད་འདི་ལ་ཀླད་ཀོར་སླེབས་ཀྱི་མི་འདུག་དེ་ 2 སླེབས་ཀྱི་འདུག་བ། འདི་ཀླད་ཀོར་སླེབས་མ་སོང་བ། ཀླད་ཀོར་མ་སླེབས་དུས་ཙམ་པ་ད་ 4 དེ་ 6 གི་བགོ་གྲངས་ཆགས་ཀྱི་ཡོད་མ་རེད། ག་རེ་བྱས་ནས་ཆགས་ཀྱི་ཡོད་མ་རེད། འདི་ལ་ཀླད་ཀོར་སླེབས་མ་སོང་། དེ་འདི་ཚོ་ཀླད་ཀོར་སླེབས་སོང་བ། སླེབས་ཡིན་ཙང་ 1 6 གི་བགོ་གྲངས་རེད། 2 6 གི་བགོ་གྲངས་རེད། 3 6 གི་བགོ་གྲངས་རེད། མ་གཞི་ནས་ད་གིན་ནས་ཧ་གོ་ཚར་རེད། 2 བགོ་རྩིས་རྒྱབ་དུས་ཙམ་པ་ 3 དེ་ 6 གི་བགོ་གྲངས་ཡིན་པ་ཧ་གོ་ཚར་རེད། བྱས་པ་ནི། ཡིན་ན་ཡང་ད་ལྟ་ངས་རྐང་བཙུགས་ནས་བྱས་པ་ཡིན། ཧ་གོ་ཡག་ཆེད་དུ་ལབ་པ་ཡིན་མ་གཏོགས་གཞན་ངོས་ནས་བཤད་ན་འདི་མ་བརྩིས་ན་འགྲིག་གི་རེད། ག་རེ་ལབ་ན་འདི་རྩིས་རྒྱབ་པའི་སྐབས་སུ་ཧ་གོ་ཚར་རེད། 2 དེ་དང་ 3 དེ་གཉིས་ཀ་མཉམ་དུ་ཡར་བྲིས་བཞག་ན་འགྲིག་གི་རེད། སྒང་ལ་སླེབས་རྒྱུ་དེ་ཁོ་རང་བགོ་གྲངས་ཆགས་ཀྱི་རེད། ད་འདི་ནས་ག་རེ་ཧ་གོ་གི་རེད། ད་ལྟ་ངས་ལབ་སོང་། འདི་ནི་འདུག་རྩིས་རྒྱབ་དུས་ཙམ་པ་འདི་ལ་ཀླད་ཀོར་སླེབས་ཀྱི་ཡོད་ན་ཟུར་ལ་བྲིས་ཡ་དེ་ད་ག་རང་ཁོ་རང་བྲིས་དགོས་ཀྱི་ཡོད་རེད་བ། དེ་གི་སྒང་ལ་ཡོད་རྒྱུ་དེ་ཡང་འདི་ལ་བྲིས་ཆོག་གི་ཡོད་རེད། བྲིས་ཆོག་པ་ད་ག་རང་གི་ཧ་གོ་ཚར་རེད། ང་ཚོ་ལྟ་དགོས་རེད་བ། ཚོད་ལྟ་བྱེད་དགོས་དེ། འདི་ 6 བྲིས་ཀྱི་འདི། 6 ones are 6 བྱས་ནས་དེ་ 6 ནས་ 6 འཐེན་ན་ཀླད་ཀོར་ཆགས་སོང་ཨ། འོ་བྱས་ཙང་དེ་ཀླད་ཀོར་ཆགས་ཡོད་ན་འགྲིག་གི་རེད་བ། བྱས་ཙང་ 6 དེ་ཕར་བྲིས་ཆོག་གི་རེད། འོ་དེ་འདྲའི་བྱེད་ཡ་རེད། ད་གཞན་པ་ཅིག་དཔེ་ཆ་བཞག་པ་ཡིན་ན། 10 གི་བགོ་གྲངས་ལྟ་ཡ་རེད། 10 གི་བགོ་གྲངས་ལྟ་ག་བྱས་ཤོག་ད་ད་གིན་ནང་བཞིན་རེད། 1 ཡོད་ཡོད་པ་རེད། 1 tens are 10 རེད་བ། 1 ཡོད་ཡོད་པ་རེད། འོ་དེ་འོ་ནང་ལོགས་ལ་སྤྲད་ཆོག་གི་རེད། 1 tens are 10 ཡིན་དུས་ཙམ་པ། ཡིན་དུས་ཙམ་པ་ཨ་ནི་ 1 10 ནི་དེ་ཀླད་ཀོར་ཀླད་ཀོར་ར་བྱས་ཙང་ wenn ཡོད་གི་ཡོད་རེད། ད་ད་གིན་ལབ་པ་ནང་བཞིན་ནི་ཀྲེན་དེ་ཡང་ང་ཚོ་ཡིན་པ་ཧ་གོ་ཚར། ཨོ་ཡ། ད་གཞན་པ་ག་རེ་འདུག་ཀྲུ་འདུག་བས་ལྟ་གོ་ད། Two fives are 10། དེ་སླེབས་སོང་། ཀྲུ་འདུག་བ། ཀྲུ་ནི་འདི་ཀླད་ཀོར་ཆགས་སོང་། ཀླད་ཀོར་སླེབས་སོང་ན་ཀྲུ། ཀྲུ་ཡང་འདུག་དེ་གི་ང་ཚོ་ག་རེ་ཞོར་ལ་ཧ་གོ་རེད། ཕའིབ་ཡང་ཡོད་པ་ཡང་ཧ་གོ་ཚར། ཨོ་ཡ། དེ་ནི་ད་ཡོད་མ་རེད། དངོས་གནས་བཤད་ན། ད་མ་ད་ཡོད་མ་རེད། ད་ཀྲུ་ཆགས་སོང་། ཐྲི། ཐྲི་འདུག་ག་ལྟའོ། ཐྲི། Three ones are three, three twos are three, threes are nine ཆགས་ཀྱི་རེད་བ། Three threes are nine ཆགས་སོང་ན་འོག་ལ་ཀླད་ཀོར་སླེབས་ཀྱི་མ་རེད། འདི་10་ནི་nine་འཐེན་ན་ཝན་ལྷག་སོང་བ། བྱས་ཙང་འོག་ལ་ཀླད་ཀོར་སླེབས་ཀྱི་མི་འདུག་བ། འོག་ལ་ཀླད་ཀོར་སླེབས་ཀྱི་མི་འདུག་འོག་ལ་ཀླད་ཀོར་མ་སླེབས་ན་ཐྲི་དེ་ཕའིབ་གི་ཆགས་ཀྱི་མ་རེད། ཐྲི་དེ་10་གི་བགོ་གྲངས་ཆགས་ཀྱི་མ་རེད། ཤེས་སོང་ཨ། ད་ལྟ་དེ་ཕའིབ་དེ་ལྟ་དགོས་ཡོད་པས། ཕའིབ་དེ་ལྟ་ག་བྱས་ན་ཧ་གོ་རེད། ཏག་ཏག་འགྲོ་གི་རེད། ཕའིབ་དེ་དེ་ལ་བཞག་གི་རེད་བ། 10་ནང་ལོགས་ལ་བཞག་ག་བྱེད་ཀྱི་རེད་བ། ནི་སྐྱོར་ག་བྱེད་ཀྱི་རེད། Five ones are five, five twos are 10། དེ། ཀླད་ཀོར་སླེབས་སོང་། ཀླད་ཀོར་སླེབས་སོང་ཕའིབ་ཡིན་པ། ང་ཚོ་འདི་རྩིས་མ་བརྒྱབ་ན་འགྲིག་གོ་རེད། འདི་རྩིས་མ་བརྒྱབ་ན་འགྲིག་གོ་རེད། འདི་ནི་ཧ་གོ་ཚར། འདི་ནི་གཉིས་རེ་གཉིས་རེ་ཧ་གོ་གི་རེད། ད་འདི་གཉིས་རེ་གཉིས་རེ་ཧ་གོ་གི་རེད། འདི་ནི་ཝན་དང་10་ཡིན་པ་ཧ་གོ་ཚར་རེད། འདི་ནི་ཀྲུ་དང་ཕའིབ་ཡིན་པ་ཧ་གོ་ཚར་རེད། འདི་ནི་ད་མེད་རེད། འདི་ཚོ་གཉིས་ཀ་འགྲོ་གི་མི་འདུག་བ། བྱེད་དུས་ཙམ་པ་ད་10་གི་བགོ་གྲངས་ནི་ཝན། 10། ཀྲུ། ཕའིབ་བཅས་རེད། འོ་འདུག་སེ་བྲིས་ཡ་རེད། ད་གིན་སིགས་གི་བགོ་གྲངས་ནི་ཝན། ཀྲུ། ཐྲི། སིགས་བཅས་རེད། འོ་དེ་འདྲ་བྱས་ཡ་རེད།